དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་དུ་དེ་ནམ་མཁའ་ལགས་ལ་ཧ་ཅང་གི་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་ནས་ད་ལན་ཕུན་སུམ་ཚོགས་པ་དེ་མདོ་དབུས་སྤྱི་ཡོངས་ཀྱི་སྐྱབས་མགོན་སྨར་ཁམས་རིན་པོ་ཆེ་གི་དུས་མཆོད་དང་འབྲེལ་བའི་དེ་ནས་རིན་པོ་ཆེ་གི་གདུང་རྟེན་ཕྱི་རྟེན་ཟབ་མོ་ལེགས་པར་དུ་གྲུབ་པའི་དེ་ནས་རྟེན་འབྲེལ་རབ་གནས་དང་འབྲེལ་དེ་ནས་ཚོགས་ཡ་བྱུང་བ་ལ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། དེར་མ་ཟད་ད་ཅིག་ང་རང་ཚོ་ཚང་མ་ཐམས་ཅད་བླ་མ་འདི་སངས་རྒྱས་དངོས་མཐོང་གི་འདུ་ཡས། བླ་མ་དམིགས་བསལ་དུ་མཆོད་པ་ཕུལ་ན་དཀོན་མཆོག་གསུམ་གཙོ་བོར་གྱུར་པ་གི་བླ་མ་ཚང་མ་ཐམས་ཅད་ལ་མཆོད་པ་ཕུལ་བ་འགྲོ་གི་ཡོད་པ་རེད། དེ་ཡིན་དུས་ཙང་ནས་ང་ཚོ་ཚང་མ་ཐམས་ཅད་རུག་རུག་བྱས་ནས་བླ་མ་གྲྭ་པ་མི་སྐྱ་ཚང་མ་ཐམས་ཅད་འཛོམས་ནས་ནི་ཕྱག་མཆོད་པ་ཕུལ་སོང་ན་ང་རང་ཚོ་བསོད་ནམས་ཀྱི་ཚོགས་རྫོགས་པ་དང་སྒྲིབ་གཉིས་བག་ཆགས་དག་པ་དང་། དེ་ནས་ཤི་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་བག་ཆགས་ཟབ་མོ་ཞིག་འཇོག་གི་ཡོད་པ་རེད། དེ་ག་ཙམ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སྤྱིར་ཡིན་ན་གཙོ་བོ་ཉི་མ་བསམ་འགྲུབ་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ད་ཕྱི་ནང་གསང་གསུམ་བསམ་གྱིས་མ་ཁྱབ་པ་མང་པོ་ཞུ་དགོས་མེད་པ་ཚང་མས་མཁྱེན་གྱི་ཡོད་རེད། དམིགས་བསལ་དུ་སྐྱབས་རྗེ་སྨར་ཁམས་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ལ་ད་ཞབས་ཞུ་ཡག་པོ་ཞུས་པའི་ནང་ནས་མཆོག་ཏུ་གྱུར་པ་ཕུལ་དུ་གྱུར་པ་བསམ་གྱིས་མི་ཁྱབ་པ། དེ་ནས་འཛམ་གླིང་གཡས་ཤག་ཟེར་བ་ཡ་གི་སྐུ་གདུང་མཆོད་རྟེན་ཆེན་མོ་གི་ད་རབ་གནས་ཀྱི་མཛད་སྒོ་དེ་འདྲ་རེད། དེ་ལ་དོལ་པོ་གི་ད་ཕ་ཡུལ་ནས་ཁ་བ་བབས་ནས་མང་པོ་ཅིག་ཕེབས་མ་ཐུབ་ན་ཡང་དེ་ནས་དོལ་པོ་ངེས་འབྱུང་མཆོག་སྤྲུལ་སྒོ་མང་མཆོག་སྤྲུལ་ལ་སོགས་པ་དེ་ནས་སྤྲུལ་པའི་སྐུ་དང་མཁན་པོ་པད་མ་རྡོ་རྗེ་ལ་སོགས་པའི་མཁན་ཆེན་རྣམ་པ་དང་། དེ་ནས་སྔགས་འཆང་རིན་པོ་ཆེ་རྣམ་པ། གྲྭ་བ་རྣམ་པ། ཨ་ནེ་རྣམ་པ། དེ་ནས་ཕྱི་རྒྱལ་གྱི་དད་ལྡན་བུ་སློབ་སྦྱིན་བདག་འབྱོར་ལྡན་རྣམ་པ་ཚང་མ་འཛོམས་ནས་བསམ་གྱིས་མ་ཁྱབ་པའི་གི་རྟེན་འབྲེལ་ཡག་པོ། མཛད་སྒོ་རྒྱ་ཆེན་པོ། སྤྱིར་ནེ་པཱལ་གྱི་རྒྱལ་ཁབ་ལ་དེ་ནི་དཔེ་དེ་བར་ཆད་སེལ་ཞིང་། དེ་ནས་ཡིད་བཞིན་གྱི་ནོར་བུ་དེ་ནི་དཔེ་རྒྱལ་ཁབ་ཀྱི་དབུས་སུ་བཅུག་པ་དང་། བྱེ་བྲག་ཏུ་དེ་ནི་འཛམ་གླིང་སྤྱི་དང་དོལ་ཕྱོགས་ཡོངས་ཀྱི་ནད་གདོན་སྡིག་སྒྲིབ་རྐྱེན་ངན་དམག་འཁྲུག་འབྱུང་ཡིད་ལ་སོགས་པའི་གནོད་པ་ཐམས་ཅད་ཞི་ཞིང་བཀྲ་ཤིས་ཕུན་སུམ་ཚོགས། དེ་ནས་སངས་རྒྱས་ཀྱི་བསྟན་པ་དར། བླ་མའི་སྐུ་ཚེ་བརྟན། འཛམ་གླིང་ཞི་བདེར་འགྱུར་ཞུ་རྒྱུ་ཡིན། ཆེ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་སྤྱི་ལོ་2025བོད་ཟླ་9་པ་གི་ལྷ་བབས། ཁ་སང་ལྷ་བབས་དུས་ཆེན། 22ལྷ་བབས་དུས་ཆེན་ནས་བཟུང་སྟེ་སང་ཉིན་བོད་ཟླ་9་པ་གི་ཚེས་29མཁའ་འགྲོ་གི་དུས་ཆེན་བར་ལ་ང་ཚོ་ད་འབུམ་ཚོགས་དང་འབུམ་མཆོད་ཟེར་ནའང་མི་འདུག་དེ་གཙོ་བོ་དེ་ད་སྐྱབས་རྗེ་སྨར་ཁམས་རིན་པོ་ཆེ་གི་གདུང་རྟེན་གྱི་ཁྲུས་གསོལ་རབ་གནས་དང་འབྲེལ་ནས། དེ་ད་རེས་ང་ཚོ་དམིགས་བསལ་གྱི་ད་དེ་ནས་དོལ་པོ་གི་བླ་སྤྲུལ་མཁན་སྤྲུལ་རིན་པོ་ཆེ་རྣམ་པ་63དང་། ཨ་ནི་དགེ་འདུན་108ཙམ་ཞིག་ཨ་ནི་སྐྱབས་རྗེ་སྨར་ཁམས་རིན་པོ་ཆེ་གི་སློབ་མ་སྦྱིན་བདག་ཁོ་རང་དེ་རྒྱ་མི་མང་ཉུང་ཙམ། ཨ་ནི་དོལ་པོ་གི་རྒན་རྒོན་ཕོ་མོ་སེར་སྐྱ་འཛོམས་ནས་ང་ཚོ་ཉིན་བཞི་དེ་གི་རིང་ལ་ད་དངོས་གནས་དྲང་གནས་ཀྱི་ཆེད་ཞི་བར་དུ་གནས་པའི་ཐོག་ནས་སྐྱབས་གནས་དཀོན་མཆོག་གསུམ་ལ་ད་དཀོན་མཆོག་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར་བ་ནང་བཞིན་གྱི། དེ་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཟེར་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ། སྡུག་བསྔལ་དང་བྲལ་བའི་ཆེད་དུ། ཨོ་དེ་ནས་གཅིག་ཏུ་འཛམ་གླིང་ཞི་བདེ་ཡང་སྒོས་སུ་ང་ཚོ་ནེ་པཱལ་རྒྱལ་ཁབ་དེ་དངོས་གནས་བཀྲ་ཤིས་བདེ་ལེགས་ཕུན་སུམ་གང་དུ་གནས་པའི་སྒོ་ནས་ད་ང་ཚོ་ད་རེས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ང་ཚོ་ཤཱཀྱ་རིན་པོ་ཆེ་དང་ཉི་མ་བླ་མ་ང་ཚོ་གཉིས་ཀྱིས་དེ་ལུས་ངག་ཡིད་གསུམ་གྱི་ཅིག་གུས་པ་ཆེན་པོ་གི་འབད་རྩོལ་ཆེན་པོ་གི་ཐོག་ནས་འཛམ་གླིང་ཞི་བདེ་སྨོན་ལམ་ཟེར་ན་མེད་པ་དེ་འདྲའི་ད་དེ་རིང་སྐྱབས་རྗེ་སྨར་ཁོམ་རིན་པོ་ཆེ་གི་མཆོད་རྟེན་རབ་གནས་ཟེར་ན་ཉི་མ། དེ་རིང་ཉི་མ་ཐེངས་གཉིས་པ་རེད། དེ་ཡིན་དུས་དེ་རྣམ་པ་ཚང་མ་དེ་འདྲའི་ཐུགས་ལ་བཞག་རོགས་གནང་། མཆེད་གྲོགས་རྣམ་པ་དེ་འདྲའི་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།